ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Lharden77channel. ཧ་ལོ། བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ཆོལ་ཁ་གསུམ་བོད་རིགས་སྤུན་ཟླ་ཚང་མ་ལོ་ལ། འདི་སམ་བྷོ་ཊ་ཉི་མའི་སློབ་གྲྭ་ལ་ཡོད་རོ། དེ་རིང་འདི་སའེན་སི་ཨེག་ཛི་བི་ཤན་རེད་ཤག། འདི་སློབ་གྲྭ་གི་ཁོར་ཡུག་རེད། ད་སྔོན་མ་དང་མ་འདྲ་བ་གཙང་མ་རྫིག་པོ་སྙིང་རྗེ་མོ་ཞེ་པོ་ཆགས་བསྡད་ཤག་རོ། སློབ་གྲྭ་ཁོར་ཡུག་ཡག་དྲགས་འདུག། འདི་ཕྲུ་གུ་སློབ་གྲྭ་རྟག་པར་འགྲོ་གི་ལབ་མཁན་ཆགས་བསྡད་འདུག། ན་ནིང་སློབ་གྲྭ་འགྲོ་གི་ལབ་ཡ་དེ་འདྲ་ཆགས་བསྡད་ཤག་རོ། དེང་སང་རྒན་ལགས་རྣམ་པ་ཚོ་ད་ཡག་པོ་བྱས། ཨ་ནི་གཞུང་གི་འཆར་གཞི་ཡག་པོ་བྱས་རོ། ཧང་སང་གི་སློབ་གྲྭ་འགྱུར་བ་ཆེན་པོ་འགྲོ་བྱས། ཨ་ནི་དེ་རིང་འདི་སའེན་སི་ཨེག་ཛི་བི་ཤན་རོ། ཚན་རིག་གི་ཨེག་ཛི་བི་ཤན་ལབ་ར། ད་དེ་ལ་སླེབས་ཡོད་རོ། ཨ་ནི་ཕྲུ་གུ་འདི་གས་ཀྱིས་ཧང་སང་ཡག་པོ་བཟོས་ཤག་རོ། འདི་མཉམ་དུ་ཡ་ཕྲུ་གུ་ལ་སི་ཀི་རིན་ཊའིམ་ལབ་ཞུ་ད། ད་ལྟ་མོ་བཱའིལ་ལྟ་ཡ་གི་དུས་ཚོད་ག་ཚོད་སྤྲད་དགོས་ཡོད་མེད། ཨ་ནི་འདི་འདྲའི་སྐོར་ལ་ཨ་ནི་ཕྲུ་གུ་གསུམ་གྱིས་འདུག་སེ་པྲོ་ཇེཀ་འདྲ་བཟོས་ཤག་རོ། ཨ་ནི་དཔེ་ཡག་པོ་བཟོས་ཤག། ཁོ་རང་ཚོ་གི་ཨེབ་སི་ཅིག་བཟོས་ཤག་རོ། ད་ལྟ་ཨ་ནི་པྲོ་ཊོ་ཊའིབ་ལབ་ད་འདི་བཟོས་ཤག། ད་ལྟ་ཨེབ་སི་དེ་ཨེ་པུ་རུབ་ཆགས་མི་འདུག་ར། འདི་བཟོས་ཐུབ་པ་ཡིན་ན་ད་ཧང་སང་ཡ་ཡག་པོ་ཆགས་ཡ་རེད་ཤག་ར། ཨ་ནི་འདི་མཉམ་དུ་ཡ་ད་ལྟ་ངེད་ཀྱིས་ཁོང་ཚོ་ལ་ཨེ་འདྲི་འགྲོ་ཞིག་ལ་ཡིན་པ། ད་འདི་ཁྱེད་རང་ཚོའི་སི་ཀི་རིན་ཊའིམ་ད་བཟོས་ཡོད་རེད། དེ་ཡིན་ནའི་མཉམ་དུ་ཡ་ཨ་ནི་གལ་སྲིད་ཕྲུ་གུ་གིས་ལྟ་མ་ལོག་དེ་འདྲའི་ལྟ་ན་ཌི་ཊེཀ་ཆགས་ཐུབ་ཡ་མཉམ་དུ་བཟོས་ཐུབ་ན་ད་ཡ་ཡོད་ཡག་པོ་ཡོད་ས་རེད་འགྲོ་ལགས་ཤིག་ཡིན་པ། ཨ་ནི་ཨེབ་སི་ཚོང་རྒྱག་མཁན་མང་པོ་ཡོད་ར། དེང་སང་ཀམ་པུ་ཊར་སོཕ་ཝེར་གྱི་ར། ཨོ་དེ་འདྲ་བྱས། འདི་མིན་པ་པྲོ་ཇེཀ་སའེན་སི་ཁ་ཅིག་འདྲ་མི་འདྲ་མང་པོ་བཟོས་ཤག་ར། འདི་ཚང་མ་ངེད་ཀྱིས་བརྙན་ཐུང་ཞིག་ལེན་ཡོད། ཨ་ནི་དམིགས་བསལ་གྱི་ཁ་ལག་སྐོར་ལ་ད་ལྟ་ཌའི་བེ་ཊིག་ནད་པ་དེ་ཚོ་ཡོད་ར། དེ་ཚོ་ལ་ཡ་ཨ་ནི་འབྲས་ཀྱི་ཚབ་ལ་ཡ་ཨ་ནི་ཁ་ལག་མི་ལེ་ཊི་ཟ་ན་བ་ཟ་བ་ཡིན་ན་ར། ད་མཆོད་པ་ཡིན་ན་གཟུགས་པོ་ལ་ཕན་པོ་ཞེ་པོ་ཞིག་དང་ཨ་ནི་ན་ཚ་ཉུང་བ་ར། ཨེ་འདྲ་ཅིག་གི་ཨ་ནི་ད་ལྟ་འཛམ་གླིང་གཅིག་ལ་ཡ་འདི་སྐོར་ལ་གོ་རྟོགས་མང་པོ་སྤེལ་གྱི་ཡོད་རེད་ཟེར་ར། ད་ལྟ་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་འདི་ཨ་ནི་ལབ་མཁན་ལ་གོ་རྟོགས་སྤེལ་མཁན་ད་ཉུང་ཉུང་ཆགས་བསྡད་ཡོད་རེད། ད་ཐེངས་མ་དང་པོ་འགྲོ་ཞིག་དེ་ལ་ཨེ་འདྲ་གསུངས་ཡིན། ཁོ་རང་ཚོ་གསུངས་པ་འདྲ་པོ་རེད་ཤག་ར། ཡིན་ནའི་ད་ལྟ་འདི་མི་ལེ་ཊི་སི་དེ་ཨ་ནི་ཕ་མ་ཧ་ར་སི་ཊ་ངོ་ཅོ་ལ་ཞེ་པོ་བེད་སྤྱོད་བཏང་གི་ཡོད་རེད་ར། ཛ་ཝར་ལབ་ཀྱི་འདུག། འདི་གི་རུ་ཊི་ཛ་ཝར་རུ་ཊི་ལབ་ཅིག་འདུག། ཨ་ནི་གུ་ཇ་རཱཏ་དང་ར་ཇི་སི་ཐན། ཨ་ནི་མི་ལེ་ཊི་སི་གི་སྣ་ཁ་ག་ཚོད་ཡོད་མེད་ཚང་མ་ངེད་ཀྱི་བརྙན་ཐུང་ནང་དུ་ལེན་ཡོད། རྣམ་པ་ཚོ་གཟུགས་པོ་ཡག་པོ་དགོས་ཀྱི་ཡོད་པ་དང་གཟུགས་པོ་འཕྲོད་བསྟེན་ལ་དོ་སྣང་ཡོད་པ་དང་ཐང་པོ་བྱེད་རོགས། ཨ་ནི་དགོས་ཡོད་ན་ཨ་ནི་འདི་གི་བརྙན་ཐུང་འདི་ལྷོད་ལྷོད་གཟིགས་དང་རོགས། གང་ཚ་འདི་ནང་ངས་འདུག་སྟངས་བྱས་ཡོད། རྣམ་པ་ཚོ་ཨ་ནི་ཚང་མ་སྤྲོ་ཡོང་རེ་བ་ཡོད་ཞུ་ཡ་ཡིན། སམ་བྷོ་ཊ་ཉི་མའི་སློབ་གྲྭ་ནས། ཨ་ནི་ང་ཡུ་ཊུབ་ཆུང་ཆུང་ཅིག་ཡིན། Lharden77། སབ་སི་ཀ་རའིབ་ལའིཀ་ཤེར་བྱེད་རོགས་གྱིས། ལྷོད་ལྷོད་གཟིགས་རོགས་གྱིས་ཞུ་ཡ་ཡིན། Millets offer a range of health benefits due to their high nutrient content, including fiber, protein, and various vitamins and minerals. They are also gluten-free, making them suitable for individuals with celiac disease or gluten sensitivities. Millets can aid in digestion, support heart health, help manage blood sugar levels, and contribute to weight management. Here's a more detailed look at the benefits. Nutritional value. Rich in nutrients, millets are packed with essential nutrients like vitamins A, B, minerals calcium, iron, phosphorus, magnesium, and essential amino acids. High in fiber. The high fiber content aids digestion, promotes satiety, and helps with weight management. ཨོ་རྣམ་པ་ཚོ་ད་འདི་ཡོ་ལུས་བྱས་ཨ་ནི་རྩྭ་སའི་གི་སྨན་དེ་འདྲ་བཟོས་ཤག་ར། ཕྲུ་གུ་བུ་མོ་གསུམ་གྱིས་དཔེ་མི་སྲིད་ཡག་པོ་བཟོས་ཤག། པེ་སི་ཊི་སའིཌ་སི་ར། ཨ་ནི་ད་འདི་ད་ལྟ་ཕྲུ་གུ་ཚང་མ་བྱས་ཨ་ནི་ཕ་མ་དེ་ཚོ་དེ་པྲོ་ཇེཀ་ཡོད་ས་ལ་སླེབས་པའི་ཁ་ཐུག་ལ་རེད་ར། ཨ་ནི་ཚང་མ་གིས་སྣ་ཁ་འདྲ་མི་འདྲ་བཟོས་ཤག། ད་འདི་འདིར་ཤག་ཆུ་ལོག་ག་ཡ་ཡིན་པའི་ཁྱོད་རེད་ཤག་ར། ལོ་ད་ཕྲུ་གུ་གཉིས་ཀྱིས་བཟོས་འདུག་ཨ། ཁོ་རང་གིས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་རེད་འདི། ད་འདི་ཚོ་ཆུ་ལོག་རྒྱག་ཡ་འདི་ད་ག་ཡ་འདི་ཚོ་ད་ལྟ་ཅིག་ཀོ་སི་ཊལ་ཨེ་རི་ཡ་འདི་ཚོ་ཡིན་ན་ཨ་ནི་ཁང་པ་གི་གཡས་གཡོན་ལ་ཨེ་འདྲ་བཟོ་ཐུབ་པ་ཡིན་ན་ཨ་ནི་ཁོང་ཚོ་ཆུ་ཡག་པོ་བཀག་ཐུབ་ཀྱི་རེད། ཨ་ནི་ཆུ་རྐྱེན་གྱིས་ཨ་ནི་ཁང་པ་ལ་སྐྱོན་རྒྱག་ད་འདི་ཚོ་ཡོང་མ་རེད་ལབ་ཤག་ར། དཔེ་མི་སྲིད་སྙིང་རྗེ་མོ་ཡག་པོ་བཟོས་ཤག་ཞུ་ཡ་ཡིན། འདི་མ་འདུག་བྱས་ཨ་ནི་ད་འདི་མཇུག་མ་འདི་ག་རེ་འདུག་ཅིག་གཟིགས་ཨ་རྣམ་པ་ཚོ། འདི་འདི་རེད་ཤག། ཨ་ལས་ཧའི་ཌྲོ་པྲོ་ཇེཀ་ལ་བཟོས་ཤག་ར། འདི་མི་འདི། དཔེ་མི་སྲིད་སྙིང་རྗེ་མོ་བཟོས་ཤག། འདི་གི་རོ་ནའོ་འདུག་བཟོས་ཤག། ཧའི་ཌྲོ་པྲོ་ཇེཀ། ཧའི་ཌྲོ་ཨི་ལེག་ཊི་རི་ཀལ་པ་ཝར་པི་ལན་ཊི་རེད་ད། འོ་དེ་ཨ་ནི་འདི་ད་ཞིང་ཁ་ལ་ཡ་གློག་ག་འདྲས་ཤིག་ཨ་ནི་ཁ་ལོ་རེད། ནམ་རྒྱུན་གྱི་གློག་བེད་སྤྱོད་མེད་པའི་ཐོག་ནས་ཨ་ནི་གློག་བཟོ་སྟངས་ཤིག་ཡོད་ར། དེ་འདྲའི་ཆུ་གི་ཐོག་ནས་ཨ་ནི་ཆར་ཆུ་དང་དེ་ཚོ་བེད་སྤྱོད་བཏང་ནས་ར། རྒྱུག་ཆུ་དེ་འདྲ་བེད་སྤྱོད་བཏང་བྱས་གློག་བཟོ་སྟངས་དེ་འདྲའི་འདྲ་བོ་ཞིག་སྐོར་ལ་ཨ་ནི་འགྲེལ་བཤད་འདུག་སེ་རྒྱག་ཤག། དེ་དཔེ་མི་སྲིད་ནའོ་འགྲོ་ཡག་པོ་བཟོས་ཤག་ཞུ་ཡ་ཡིན། འདི་ཁོ་རང་ཚོ་གི་ག་འདྲས་འདི། དེ་རྗེས་ལ་ཡ་ཨ་ནི་འདི་རེད་ཤག། ད་ལྟ་ཨ་ནི་སེ་ནི་ཊ་རི་སི་པེཌ་ལབ་འདུག། དེ་འདྲས་ཞིག་བཟོས་ཤག་ར། ཨ་ནི་འདི་གི་ད་བེད་སྤྱོད་ག་འདྲས་བཏང་བ་ཡིན་མེད་ར། ཨ་ནི་འདི་བེད་སྤྱོད་བཏང་བ་ཡིན་ན་ག་རེ་ཕན་གྱི་ཡིན་མེད་ར། འདི་གི་ཡ་ཁོར་ཡུག་ལ་གནོད་ཀྱི་མེད་པ་དང་དེ་འདྲའི་སྐོར་ལ་ཅིག་རེད་ཤག། འདི་དཔེ་མི་སྲིད་ནའོ་འགྲོ་བཟོས་ཤག་ཞུ་ཡ་ཡིན། འདི་སེ་ནི་ཊ་རི་པེཌ་འདི་ར་བྷ་ཡོ་པ་ལ་སི་ཊིག། ཨ་ནི་ག་ ག་འདྲས་བེད་སྤྱོད་བཏང་མེད། Biodegradable ལབ་ན་ད་འདི་མ་གཡུག་པ་དང་རུལ་འགྲོ་ཡ་རེད་བ། འོ་དེ་འདྲ་འདྲ་བོ་ཞིག་རེད་ཤག་འོ་དེ་ནི་འདི་ཀེ་ལ་པགས་པ་ཡིན་རེད་བ། འདི་མ་གཡུག་མ་དགོས་བྱས་ཡང་འདི་གི་ཤོག་བུ་བཟོ་སྟངས་ཤིག་སྐོར་ལ་ནི་པྲོ་ཇེཀ་ཅིག་བཟོས་ཤག་འདི་དཔེ་སྙིང་རྗེ་མོ་འདུག་ར། ད་མ་འོངས་པ་ལ་ཡང་འདི་ཤོག་བུ་བཟོ་ཡ་གི་ལས་ཀ་འདི་འདྲ་བྱེད་པ་ཡིན་ན་ཡང་འདི་ནི་སྦྱང་ཐུབ་ན་ཡག་པོ་ཡོད་ས་རེད། འདི་མཐའ་མ་དེ་ཤོག་བུ་ཞིག་འདུག་འདི་ཀེ་ལ་པགས་པ་བེད་སྤྱོད་བཏང་བྱས་རེད་བ། ཨ་ནི་ཤོག་བུ་བཟོ་རྒྱུ་རེད་ཤག་འདི་ལས་སབ་སི་ཊེན་སི་ནི་བླུག་ཡས་འདུག་ད་འདི་གང་བྲིས་བཞག་ངས་ཡག་པོ་མཐོང་མི་འདུག་དྲན་པ་ཡི་ཏིས་བྱས་ཤག་ད་འདི་ཧའི་ཌྲོ་པོ་ནིག་ཌིབ་ཝ་ཊར་ཀལ་ཅར་ལབ་ཞིག་འདུག་ར། འདི་ཚོད་མ་བཏབ་སྟངས་འདུག་དེང་སང་ཧའི་ཌྲོ་པོ་ནིག་འདི་བེད་སྤྱོད་ག་འདྲ་བཏང་ཡོད་མེད། ཨ་ནི་འདི་བཟོ་སྟངས་ག་འདྲ་ཡིན་མེད་རེད་བ། འདི་གི་ཁོར་ཡུག་ལ་ག་ཚོད་ཕན་གྱི་ཡོད་མེད། ཨ་ནི་ས་ཆ་རྒྱ་ཆེན་པོ་མིན་པ་ཆུང་ཆུང་ཅིག་ལ་ག་འདྲས་བཏབ་ཐུབ་ཀྱི་ཡོད་མེད། འདི་ན་ཆུ་འདི་ནང་ལ་ཡ་སྨན་བླུག་ཡ་འདི་སྨན་འདི་པར་འདི་འདུག་སྟོན་སོང་བ་ངས་ཁྱོག་ཟེར་བ། འདི་བདུན་ཕྲག་བདུན། བདུན་ཕྲག་གཅིག་ལ་ཉི་མ་བདུན་ཡོད་རེད་བ། ཉི་མ་བདུན་བདུན་ནས་ཨ་ནི་ཆུ་འདི་བརྗེ་པོ་རྒྱག་ཡ་རེད་བ། འོ་འདི་འདྲས་ཞིག་སྐོར་ལ་ཡ་བཟོས་ཤག་འདི་དཔེ་མི་སྲིད་སྙིང་རྗེ་མོ་ཡག་པོ་འདུག་ཞུ་ཡ་ཡིན། འདི་ནི་མ་སི་ཡ་རེད་བ། ད་འདི་ཚོད་མ་འདི་ད་ག་ལོ་རྒྱ་ཏིང་འདི་བ་ལ་ཡ་ཁང་པ་ད་ལྟ་རེ་སི་ཌེན་ཤལ་ཨེ་རི་ཡ་འདི་འདྲས་འདི་གི་འདུག་ཁང་པ་བིལ་ཌིང་མང་པོ་བྱས་བི་ལོག་མང་པོ་ཡོད་རྒྱུ་འདི་འདྲས་ལ་ཡ་ས་ཆ་ཡོད་མ་ར། འདི་འདྲས་ག་འདུག་ནང་གི་ཡོད་ས་ཆ་ཆུང་ཆུང་ཞིག་མ་ཞིག་མེད་ན་འདི་ལ་ཚོད་མ་ག་འདྲས་བཏབ་དགོས་ཡོད་མེད་ར། འདི་གི་སྐོར་ལ་རེད་ཤག་ཞུ་ཡ་ཡིན། འདི་དཔེ་མི་སྲིད་སྙིང་རྗེ་མོ་མཐོང་སོང་། ད་འདི་མ་འདུག་ཆེ། ད་འདི་ཧའི་ཌྲོ་པོ་ནིག་དེ་དེ་རིང་པོ་འགྲོ་ཞིག་འདུག་ར། སྙིང་རྗེ་མོ་ར་ཡི་འགྲེལ་བཤད་ཡག་པོ་རྒྱག་འདུག་འདི་ལ་ཡ། ད་འདུག་ཆེ། འདི་འདི་རེད། ད་སློབ་གྲྭ་ཕ་མ་དེ་ཚོ་ཚང་མ་འདུག་ཨ་ནི་ཡ་མ་སི་དུས་ཁ་ཐུག་རེད་ད། སྙིང་རྗེ་མོ་ཞུ་སུ་ཤ་རྣམ་པ་ཚོ་ཚང་མ་སྤྲོ་ཡོང་རེ་བ་ཡོད། ལྷོད་ལྷོད་ཟེར་བ་དེ་མ་ད་ཕྲུ་གུ་སྐད་ཤིག་རེད་མ་ཡང་རོ། Natural farming, drip irrigation. སོ་ལར་གྱི་ཡིན། ཨོ་དེ་རྒན་གོག་ལ་འཁར་རྒྱུག་དང་རྐུབ་བཀྱག་མཉམ་དུ་ཡོད་རྒྱུ་ད་དེ། སློབ་གྲྭ་ཕྲུ་གུ་སའེན་སི་པྲོ་ཇེཀ། Walking stick with chairs.